གཞན་ཅང་མ་རེད། ལེགས་སྦྱར་གྱི་སན་སི་ཀྲི་རེད། སན་སི་ཀྲི་ལ་ང་རང་ཚོའི་བོད་ཀྱི་བོད་གཞུང་བོད་ཀྱི་རིག་གཞུང་ནང་ན་སྒྲ་སྒྲ་སྒྲ་ཟེར་གི་ཡོད་རེད། ཧྲང་ཁི་ཧྲང་ཁི། དེ་ད། སྐད་ཆ་ནི་རང་མི་རིགས་ཀྱི་ཆི་ཟིག་གོ་ནི་དགྲ་ཡི་སྐྱོན་དུ་མེད་པའི་མཁར་རྫོང་ད་འདི་རེད་ད། ཨ་ཅེ་བོད་སྐད་བཤད་ན་ད་མ་གོ་ན་ད་གམ་རེད། ད་ཡི་སྐད་རིགས་ཟིག་སྦྱོང་དགོས་ནི་རེད། ཁི་གི་ཡིན་ད་མིན་ད་ཅི་ཧ་གོ་དགོས་ན་ཨ་ཅེ་ང་ར་ཚེ་སྐད་རིགས་ཁི་སྦྱོང་དགོས་རེད། མ་སྦྱང་ན་ང་ར་ཚེ་བསམ་པ་དེ་ཧ་གོ་རྒྱུ་མ་རེད། ད་སྐད་རིགས་ཟིག་སྦྱོང་དགོས་ན་ད་ཁྱོད་དཀའ་ཁག་ཆི་མོ་ཟིག་ཡོད། ཨར་ཏག་དཀའ་ནོ་སྐད་རིགས་རེད་ཡ། ཆི་དེ་ར་སྐད་ཆ་སྦྱང་རྒྱུ་ཞིག་དཀའ་གི་མོ། ད་ཅི་ད་ར་སྐད་རིགས་གཉིས་ཤེས་གི་མོ། རྒྱ་སྐད་བོད་སྐད་ཤེས་གི་མོ། ད་རྒྱ་སྐད་ཆི་མོ་ཟིག་སྦྱང་ཙང་ཟ་ཨར་ཅི་ཅི་འདང་རྒྱུ་ད། བྱ་ཚིག་གོམས་ཚིག་དེ་གི་ལོ་རིམ་དང་པོ་ནས་འགྱོ་དེ་གི་ཅི་པོ་ཕོ་མོ་ཕོ་སྦྱང་ཡོང་ནི་ཡོང་མོ་ཚང་མ། ད་ལོ་20་བ་བཏང་ཟིག་མོ། དང་པོ་རྒྱ་ཡིག་སྦྱང་དགོས་གི་མོ། ཡིན་ནའང་རྒྱ་ཡིག་ཤེས་ནོ་ཆུ་ཚད་ག་འདྲ་ཡིན་པ། ད་སྐད་རིགས་ཚང་མ་འདྲ་འདྲ་རེད་ཡ། ཅི་ན་ཤི་སྐད་ཆ་སྦྱང་ན་ཡ་དེ་མོ་རེད། དབྱིན་ཇི་ནི་མ་ཨ་ན་མ་དབྱིན་ཇི་སྦྱང་ན་ཡ་དེ་རེད་ལགས་ཀྱི། དེ་ད་སྐད་ཆ་འདི་ད་ཤི་གི་ལྟ་བ་གི་ཡ་མཚན་འགྲོ་བ་འཛམ་བུ་གླིང་འདི་ར་ཚང་མ་གི་སྐད་ཆ་གི་ཧ་དང་གོ་གི་མེད་ལ་ཐེ་བདེ་བོ་གི། ད་རྣམ་པ་སྣ་ཚོགས་གི་སྤྱིར་བཏང་བདེ་བོ་དེ་ཅི་དང་མོ་དེ་ག་རིགས་རྒྱུད་ཀྱི་དབྱེ་བ་འབྱེད་ཐེངས་འདི་འདི་མོ་ཟིག་རེད། ད་དེ་དང་ན་འདི་དང་ན་བྱེད་ནུས་ཀྱི་དབྱེ་བ་འབྱེད་ཐེངས་འདི། སྐད་ཆའི་རྩ་བའི་བྱེད་ནུས་ཟིག་ནོ་འདི་འོ་ཅི་ཁ་རྩང་བྱེད་ནོ་འདི་གི་ག་འདི་མོ་རེད། ད་འབྲེལ་འདྲིས་ཡོ་བྱད་དུ་གྱུར་སྐད་ཆ་དེ་འགན་ཁུར་བའི་སྤྱི་ཚོགས་ཀྱི་ཕན་ནུས་དེ་གཞིར་བཟུང་སྟེ་ད་ནི་སྐད་ཆ་ལ་དབྱེ་འབྱེད་བྱེད་པ་ཡིན། ད་འདི་ན་འོ་ཅི་མི་རིགས་ཀྱི་སྐད་ཆ་འདི་རེད། དེ་ནས་རིགས་གཅིག་གི་སྐད་ཆ་ཟིག་དེ་ནས་ས་ཁོངས་ཀྱི་སྐད་ཆ་ཟིག་དེ་ནས་རྒྱལ་སྤྱིའི་སྐད་ཟིག་ད་འདི་ཆོ། ད་འོ་ཅི་མི་རིགས་ཀྱི་སྐད་ཆ་ཟིག་གོ་ནོ་ར། རིགས་གཅིག་སྐད་ཆ་ཟིག་ས་ཁོངས་ཀྱི་སྐད་ཆ་ཟིག་གོ་ནོ་རྒྱལ་སྤྱིའི་སྐད་ཟིག་ད་འདི་སྐད་ཆ་ལ་འདི་མོ་རིགས་མི་འདྲ་བ་ཆ་ཙིག་ཡོད། ད་མི་རིགས་ཀྱི་སྐད་ཆ་ཡིན་ན་ཅི་ཤེས་གི། ད་ཅི་མི་རིགས་དེ་གཅིག་པུ་རང་གི་སྐད་ཆ་མི་འདྲ་བཤད་གི་མེད་ནོ་མི་རིགས་ཀྱི་སྐད་ཆ། ད་ཅི་ན་ཤིའི་སྐད་ཆ་ལྟ་བུ་ཚོ་མི་རིགས་སྐད་ཆ་རེད། ཁི་གི་མི་རིགས་དེ་མི་འདྲ་བཤད་ཀྱི་མ་རེད། སྐད་རིགས་དེ་ཅན་པོ། ད་ཨ་ཅི་ན་ཤི་ཡིན་གྱི་ན་པེ་ཙུ་ཟིག་གོ་ནོ་འདི་པེ་ཡུས་ད་འཇང་ཟིག་པེ་ཙུ་ཡང་འཇང་གི་སྐད་ཆ། དེ་ནས་ཡིན་གྱི་ན་མི་རིགས་ཆུང་ཆུང་གི་བཤད་གི་ཡོད་ནོ་སྐད་ཆ་དེ་ཡང་ད་ཨ་ཅི་མི་རིགས་ཀྱི་སྐད་ཆ་རེད། ད་ཨ་ཅི་བོད་ཀྱི་སྐད་ཆ་དེ་མི་རིགས་སྐད་ཆ་ན་བཞག་ན་ཆོག་ག་མི་ཆོག་གོ་ཟེར་ན་གི་བྱེད་ནུས་ཆ་ནས་བཤད་གོ། བོད་སྐད་དེ་མི་རིགས་ཀྱི་སྐད་ཆ་རེད་ཟེར་ན་རིགས་ཀྱི་སྐད་ཆ་རེད་དེ་ཟེར་ན་ད་ཅིག་ཅིག་ལྟ་གི་ལྟ་གི་ལྟ་གོ། སྔོན་ཆད་ཚོ་བཅིངས་འགྲོལ་མ་བྱས་གོང་ང་འོ་ཅི་བོད་ཀྱི་སྐད་ཆ་མི་རིགས་ཀྱི་སྐད་ཆ་མ་རེད། རིགས་ཀྱི་སྐད་ཆ་རེད། དཔེར་ན་ཨ་ཅི་བཅིངས་འགྲོལ་མ་བྱས་གོང་ང་གྱི་ན་བལ་བོ་གི་ར་འོ་ཅི་བོད་སྐད་བཤད་གོ་གི། འབྲས་ལྗོངས་ན་བོད་སྐད་བཤད་གོ་གི། སྤུ་ན་ན་བོད་སྐད་བཤད་ནི་ཡོད་གི། ད་ཁི་གི་མི་རིགས་གཞན་པ་གི་རྒྱ་སྐད་རྒྱ་གི་ནང་ན་བོད་སྐད་བཤད་ནི་མང་གི། བོད་ཡིག་སྦྱངས་ནས་དགོན་པ་གྲྭ་ས་ན་མི་རིགས་གཞན་པ་འོ་ནས་སྦྱངས་ནས་ད་སོག་ཞིག་སོག་གི་ནང་སོག་ཕྱི་སོག་ཚང་མ་ཅི་བོད་ཡིག་གི་བཤད་བོད་སྐད་བཤད་ལས་བཤད་ལས་འཐེན་འཇུག་ཡོད་གི། ད་འུ་ཅི་བོད་སྐད་མི་རིགས་ཀྱི་སྐད་ཆ་མ་རེད། རིགས་ཀྱི་སྐད་ཆ་འདི་ན་ནི། ད་དེང་སང་བོད་ཀྱི་སྐད་ཆ་བྱེད་ནུས་ཤོར་སོང་། བྱེད་ནུས་ཤོར་སོང་ན་ད་མི་རིགས་གཞན་པ་གི་སྦྱང་རྒྱུ་མ་རེད། སྦྱང་དགོས་དོན་མེད། ད་རང་གི་ར་སྐད་ཆ་འདི་སྦྱང་མི་སྦྱང་ཚུལ་དེ་ད་ཁི་གི་སྐད་ཆ་གི་བྱེད་ནུས་དེ་གི་ཆ་གི་ད་འདི་གི་ནང་ན་མི་རིགས་ཀྱི་སྐད་ཆ་རིགས་ཀྱི་སྐད་ཆ་ཟིག་ནི་གཙོ་བོ་སྐད་ཆ་གི་བྱེད་ནུས་ལ་བརྟེན་ནས་དབྱེ་བ་འབྱེད་གི་ཡོད། ད་རྒྱ་སྐད་ལྟ་བུ་མཚོན་རྒྱུ་ན་དེང་སང་རིགས་ཀྱི་སྐད་ཆ་ནས་ད་རུང་རྒྱུ་ན་རྒྱལ་སྤྱིའི་སྐད་ཆ་ས་ཁོངས་ཀྱི་སྐད་ཆ་འདི་འཇུག་ཡོད། ད་དབྱིན་ཇི་སྐད་བཤད་མ་དགོས། འདི་མོ་དེ་ནོ་དེར་གི་འདི་ཞིག་གི་ཅི་ཟ་གི་བཤད་དགོས། ད་མི་རིགས་ཀྱི་སྐད་ཆ་ལྟ་བུ་ན་མི་རིགས་ཀྱི་སྐད་ཆ་ནི་མི་རིགས་ཀྱི་རྩ་བའི་ཁྱད་རྟགས་ཡིན། ད་འདི་ཅི་མ་བཤད་མི་དགོས། རིགས་གཅིག་སྐད་ཆ་ཟིག་འདི། འདི་མི་རིགས་མི་འདྲ་བའི་འབྲེལ་འདྲིས་བྱེད་དུས་ཐུན་མོང་གི་བེད་སྤྱོད་བྱེད་པའི་སྐད་ཆ་ཞིག་ཡོད་པ་དེ་ལ་རིགས་གཅིག་སྐད་ཆ་ཞེས་ཟེར། ད་མི་རིགས་མི་འདྲ་བ་གི་སྔོན་འགྲོའི་ཆ་རྐྱེན་མི་རིགས་མི་འདྲ་བ་རེད། མི་རིགས་མི་འདྲ་བ་རྣམས་ཀྱིས་ཡིན་གྱི་ན་འབྲེལ་འདྲིས་བྱེད་པའི་ཚེ་ན་ཐུན་མོང་གི་བེད་སྤྱོད་བྱེད་པའི་སྐད་ཆ་ཞིག་ཡོད་པ་དེ་ལ་རིགས་གཅིག་སྐད་ཆ་ཟེར། ད་རྒྱ་བོད་སོག་གསུམ་ཅི་གཅིག་ག་ཚོགས་ན་སྐད་ཆ་གང་གི་བཤད་ཀྱི་ར་བོད་སྐད་བཤད་བཏང་ན་ད་སྐད་རིགས་དེ་རིགས་གཅིག་སྐད་ཆ། མི་རིགས་ཀྱི་སྐད་ཆ་ཙམ་མ་ཡིན་པར་རིགས་གཅིག་སྐད་ཆ་ཁྱད་ཆོས་ར་ཡོད་ནི་རེད། འདི་ལྟ་བུ་རེད། འདི་སྐད་ཆ་ནང་ན་འདི་མོ་མང་ཡོད། ས་ཁོངས་ཀྱི་སྐད་ཆ་ཟེར་གོ་ནོ་འདི་རྒྱ་ཡིག་གི་跨境语ཟེར་གོ་དེ་རེད། 跨境。跨境ཟེར་གོ་གི། 跨境语ད་ཤོང་གི་གི་ས་ཁོངས་ཀྱི་སྐད་ཆ་ཟེར་འུ་ཅི་དཔེ་ཆ་ཐོག་འདི་སྐད་ཆ་ཟེར་གོ། ཤོང་གི་ད་རྒྱལ་ཁབ་དང་ཧ་ར་སྒེར་སྡོད་ནོ་སྐད་ཆ་འདི། འདི་སུ་ས་ཁོངས་ཀྱི་སྐད་ཆ། ས་ཁོངས་ཀྱི་སྐད་ཆ་འདི་ད་ཞིག་སྐད་རིགས་འུ་ཅི་བོ་ཀྲུང་གོ་ལྟ་བུ་མཚོན་ན་སྲིད་གཞུང་གི་ཆ་ནས་བཤད་ཀྱི་ན་སྐད་རིགས་མང་གི་མོ། མི་རིགས་56་གི་སྐད་རིགས་30་ལྷག་ཡོད་ཟེར་གོ། ད་མ་30་ད་གྲངས་འདྲ་མོ་ཐོག་ན་བཤད་ཆོག་གི་ར། ད་དེའི་ནང་ན་སྐད་རིགས་ཀྱི་བྱེད་ནུས་ནི་སྐད་རིགས་ཁ་ཅིག་ཟིག་ས་ཁོངས་ཀྱི་སྐད་ཆ་ཡིན་ནི། ད་རྒྱ་གར་ན་ར་ད་ཁ་སང་དེ་རིང་ཨ་ཅི་ཀྲུང་གོ་གི་འཆར་གཞི་ཟིག་ཡོད་གི། ཁྱོད་འདི་ན་བལ་བོ་འབར་མ་ཐེ་གོ་དེ་ལ་སོགས་ན་བཤད་གི་ཡོད་ནོ་གི་གྲངས་ཉུང་མི་རིགས་ཀྱི་སྐད་ཆ་འདི། ནང་ན་ར་བཤད་གོ་གི། ཕྱི་ཚུལ་ན་བཤད་གོ་གི། འདིའི་སྐད་ཆ་འདི་གཅིག་ཕྱིན་གྱི་གོ་གི་ད། ད་ཅི་འབྲུག་རྒྱུ་འབྲུག་ཡུལ། ཅི་འབྲུག་རྒྱལ་ཁབ་ཀྱི་སྐད་ཆ་འདི་ར་བལ་བོ་ན་བཤད་གོ་ནོ་གི་སྐད་ཆ་འདི་ ད་ང་ཞིག་རྒྱལ་ཁབ་གི་ཞིག་ཞིབ་འཇུག་ཡེད་གོ། ད་སྦྱང་དགོས་གི་དེ་ཚོ། ཞིག་ད་རྒྱལ་ཁབ་གི་མ་དངུལ་མང་ང་བཏང་ནས་འགྲོ་སོང་མང་ང་བཏང་ནས། ཀྲུང་དབྱང་མི་སློབ་གྲྭ་ཆེན་མོ་ན་འགན་ཁུར་དེ་བཞག་ས། ད་ལྟའི་དམིགས་ཡུལ་ཟིག་ར་ཡོད་ནི་ར་ཅི་ཚང་མ་ཤེས་གི། ད་འདི་ནང་ནས་ན་ས་ཁོངས་ཀྱི་སྐད་ཆ་འདི་ཁ་ཅིག་འདི་ད་ཅི་རྒྱ་སྐད་མི་མ་གི་བར་བོད་སྐད་ཡོད་གི། ཧ་ཉི་ཡོད་གི། དེ་སྐད་ཡོད་གི། ཧ་ཉི་སྐད་ཆ་འདི་ར་ཡོད་གི། དེ་ནས་ཡིན་གྱི་ན་རྒྱལ་སྤྱིའི་སྐད་ཆ་འདི། ད་ཁྱེད་ཁི་གཉིས་ཀ་ཅི་ཡི་གེ་ཟིག་ར་བཤད་ནོ། རྒྱལ་སྤྱིའི་སྐད་ཆ་འདི་འཛམ་བུ་གླིང་གི་བེད་སྤྱོད་གཏོང་ནོ། འདི་ཚང་མ་ཞིག་འཛམ་གླིང་སྐད་ཆའི་ས་ཁོངས་ཀྱི་ཁྱབ་ཁོངས་ད་འདི་ཤོད་གོ་འདི་ས་ཁྲ་ཟིག་བཅུག་ན་ཅི་ས་ཁྲ་ཐོག་ན་ཡོད་གི། དུས་ཚོད་དབང་གི་ད་ཅི་བསྐྱར། དེ་གི་ད་འདི་ས་བཅད་གཉིས་པ་རང་རྒྱལ་གྱི་སྐད་ཆའི་རིགས་རྒྱུད་ཀྱི་ཁོངས་གཏོགས། ཁྱོད་འོན་ཀྱང་ན་རང་རྒྱལ་ན་འདི་ར་སྐད་རིགས་འདི་རང་རྒྱལ་མི་རིགས་50་ལྷག་ཙམ་ཡོད་ཅིང་སྐད་རིགས་འདི་ར་80་ཙམ་ཡོད་པ་ད་30་ཙམ་ར་ཐིག་དང་མང་ང་ཚོ་ཉམས་སོང་། བོད་རྒྱ་སྐད་ཁོངས་དང་ད་སྐད་ཁོངས་དེ་ལྟར་ཡིན་ན་བོད་རྒྱ་སྐད་ཁོངས་ད་འདི་ཨར་ཐི་ཟེར་ཨ་ཅེ་ཡི་གེ་འདི་ཁན་ཤུ་ཟ་གི་སོང་བ་འདི་འུ་ཆོ་གཙོ་བོ་འགན་ཁུར་འདི་གཅིག་གྱུར་གྱུར། བོད་རྒྱ་སྐད་ཁོངས། ཨར་ཐི་སྐད་ཁོངས། དེ་ནས་ཡ་གླིང་ལྷོ་མ་སྐད་ཁོངས། ནན་ཏུའུ་སྐད་ཁོངས། ཧན་ཨུ་སྐད་ཁོངས། ཅིའི་སྐད་ཁོངས་ལྔར་གཏོགས་ཟེར། ད་སྐད་རིགས་80་ཙམ་པོ་འདི་སྐད་ཁོངས་ཡིན་ན་སྐད་ཁོངས་ཡིན་གྱི་ན་ལྔ་ཡོད། བསྡོམས་པས་འཛམ་བུ་གླིང་འདི་ར་སྐད་ཁོངས་དགུ་ཡོད་གི། སྐད་ཁོངས་དགུ། ད་བསྡོམས་རྩིས་རགས་རྩིས་བྱས་ནོ་ན་སྐད་ཁོངས་དགུ། སྐད་ཁོངས་དགུའི་ནང་ནས་ཅིག་ད་རང་རྒྱལ་འདི་ར་སྐད་ཁོངས་ལྔ་ཡོད་པ་ད་དེ་ཡང་། ད་བོད་རྒྱ་སྐད་ཁོངས་འདི་ཅིག་ད་འདི་ནང་ན་བོད་རྒྱ་སྐད་ཁོངས་འདི་ཞིག་ད་དེང་སང་ཚང་མ་གི་ཞིབ་འཇུག་ཁོངས་དེ་གཙོ་བོ་ན་རྒྱ་སྐད་རེད། སྐད་རིགས་གཅིག་རེད། དེ་གི་ད་མོ་ཡོ། དེ་གི་ད་ཏུང་ཐི། བོད་འབར་འདི། མོ་ཡོ་སྐད་ཚོགས། ཏུང་ཐི་སྐད་ཚོགས། བོད་འབར་སྐད་ཚོགས། ད་ཨ་ཆོ་བོད་འབར་སྐད་ཚོགས་སོང་དེར་གཙང་མྱན་ཡིག་ཚོགས་ཟེར། ད་ཨ་ཆོ་གཙང་མྱན་ཡིག་ཚོགས་ན་ཞིག་འུ་ཆོ་བོད་འདི། བོད་འབར་འདི་ནང་ད་འབར་མ་གི་སྐད་ཆ་བོད་སྐད་གཉིས་ཀྱི་འབྲེལ་བ་འདི་ད་སྐད་ཁོངས་ཟེར་གོ་འདི། སྐད་ཁོངས་ནས་འུ་ཆོས་ད་ཅི་བྱས་ན་སྐད་ཚོགས། སྐད་ཚོགས་ནས་ཡིན་གྱི་ན་སྐད་སྡེ། སྐད་སྡེ་ནས་ཡིན་གྱི་ན་སྐད་ཆ། སྐད་ཆ་ནས་ཡུལ་སྐད། ད་ཁི་ཆོ་རིགས་ཀྱི་རྒྱུད་པ་འདི་ཤེས་ཡོང་བ། ད་འདི་གི་རྒྱ་སྐད། མོ་ཡོ། ཏུང་ཐི། བོད་འབར་འདི་ཚང་མ་ད་སྔོན་གྱི་ཚེ་ད་ཕ་གཅིག་གི་འཁྲུངས་ནོ་གི་བུ་ཡིན་དུ་ཟེར་གོ་ནི་རེད་ཡ། ཁོའི་དོན་འདྲ་མོ་དེ་རེད། དེ་འདི་ན་བོད་རྒྱ་སྐད་ཁོངས་འདི་གི་ཡིན་གྱི་ན་ཁྱད་ཆོས་འདྲ་མོ་ཆི་ཟེར་ན་འདི་དང་སྒྲའི་ང་རོ་ཡོད་པ་ཟེར། ད་འདི་སློབ་གྲོགས་ཚང་མ་གི་ཞིག་ཁ་ཁ་ཞིག་ཤེས་འདུག་སྒྲའི་ང་རོ་དེ་གསལ་བྱེད་དང་དབྱངས་ཀྱི་ངོ་བོ་དང་འབྲེལ་བ་དམ་ཟབ་ཏུ་ཡོད་པ། ད་འདི་སྒྲའི་ང་རོ་འདི་བོད་ཀྱི་སྐད་ལ་སྒྲའི་ང་རོ་མེད་གི་མོ་བྱུང་གོ། སྔོན་ཆད་མེད་གི་མོ། དེང་སང་ད་བོད་སྐད་ལ་སྒྲའི་ང་རོ་ཡོད་ཟེར་རྒྱུ་ར་དཀའ་མོ་རེད། མེད་ཟེར་རྒྱུ་ར་དཀའ་མོ། འོ་ད་ཡོད་ཟེར་དགོས། ད་ལྷ་སའི་སྐད་ལ་ཡོད་ཟེར་དགོས་གི། ཁམས་སྐད་ལ་ཡོད་མེད་གཉིས་ཀྱི་མཚམས་ན་ཡོད་ཟེར་དགོས། ཨ་མདོ་སྐད་ལ་སྒྲའི་ང་རོ་མེད་ཟེར་དགོས་གི། ད་དེ་ཡིན་དང་ན་སྤྱིར་བཏང་གཞུང་ལུགས་ཀྱི་ནང་བཤད་དུས་ཆི་ཟིག་ཡོད་ནི་ཟེར་ན། བོད་རྒྱ་སྐད་ཁོངས་ཁྱད་ཆོས་སྒྲའི་ང་རོ་ཡོད་པ་ཡིན་ཀྱང་། བོད་རྒྱ་སྐད་ཁོངས་ཐམས་ཅད་ལ་སྒྲའི་ང་རོ་ཡོད་པས་མ་ཁྱབ་སྟེ། དཔེར་ན་རྒྱལ་རོང་གི་སྐད་ལྟ་བུ་ཟེར། རྒྱལ་རོང་སྐད། བོད་ཀྱི་སྐད་དུ་ཡང་ཨ་མདོ་སྐད་ལ་མེད་པའི་ཕྱིར་རོ་དུ་ཟེར། དེ་བཤད་གོ། ད་དེ་བཤད་གོ། དེ་ན་ད་ཁི་གཉིས་ཀ་ཅིག་རྩོད་པ་ཅིག་ཨ་མདོ་སྐད་ལ་སྒྲའི་ང་རོ་ཡོད། བོད་ཀྱི་སྐད་ལ་སྒྲའི་ང་རོ་ཡོད་ཟེར་གྱི་མེད་ཟེར་ད། ད་དེ་ལྟར། དེ་ད་འདི་ད་ཅིག་སྐད་ཁོངས་ནང་ནས་ཡིན་གྱི་ན་སྐད་ཁོངས་ཅིག་བོད་རྒྱ་སྐད་ཁོངས་ཐུན་མོང་མ་ཡིན་པའི་ཁྱད་ཆོས་ད་སྒྲའི་ང་རོ་ཡོད་པ་འདི་རེད། དེ་ནས་གཉིས་པ་མོ་གསལ་བྱེད་ཀྱི་ཡིད་སྨོན་ཡི་མཇུག་མ་ནི་སྤྱིར་བཏང་དུ་གསལ་བྱེད་ཁ་རྐྱང་པ་ཡིན་པ། གསལ་བྱེད་མཇུག་མ་ཟེར་གོ་འདི་ཅིག་ཞིག་ག་ཡིད་སྨོན་མཇུག་མ་འདི་གསལ་བྱེད་ཁ་རྐྱང་ཅན་ཡིན་པ། འདི་འུ་ཅག་བོད་སྐད་ལ་ལྟ་བུ་མཚོན་རྒྱུ་ན་སྔོན་ཆད་ཁ་རྐྱང་ཅན་མ་རེད་མོ། ཡང་འཇུག་ཡོད་གི་མོ། ད་ས་ཡང་ཡོད་གི་མོ། ད་ནི་ན་ར་ལ་ས་དང་ས་ནི་ཀ་ང་བ་མེར་ཐོ་ཟེར་གི་ར། ད་ས་ནི་ཡ་བཞག་ཐོག་ད་ཁ་རྐྱང་ཅན་མ་རེད་མོ། གསལ་བྱེད་གཉིས་རེད་མོ་ར། ད་དེང་སང་ཁ་རྐྱང་ཅན་གི་ལོག་ད་གསལ་བྱེད་ཁ་རྐྱང་ཅན། སྒྲ་ཚིག་རྐྱང་བ་ཅན་གྱི་མིང་གཞི་མང་ཟེར། སྒྲ་ཚིག་རྐྱང་བ་ཅན། ད་ངས་བཤད་ནོ་སྒྲ་ཚིག་རྐྱང་བ་ཅན་འདི་བོད་རྒྱ་སྐད་ཁོངས་གི་སྒྲ་ཚིག་རྐྱང་བ་ཅན་འདི་ཨ་ཆོ་དེ་གི་ཁྱད་ཆོས། ཐ་སྙད་ནང་གི་སྒྲ་ཚིག་རྐྱང་བ་ཅན། སྒྲ་ཚིག་རྐྱང་བ་ཅན་ཟེར་གོ་ནོ་ད་ཉི་མ་ཟེར་གོ་ནོ་དེ་སྒྲ་ཚིག་རྐྱང་བ་ཅན་མ་རེད་ཡ། ཉི་མ་ཞེས་པ་དེ་སྒྲ་ཚིག་གཉིས་ཅན་གི་བྲིས་ནོ་མིང་ཟིག་རེད་མོ། ད་གི་རྒྱ་ཡིག་ལྟོས་བཤད་སྟངས་ཟེར་གི་ད་རྒྱ་ཡིག་གི་དང་པ་འདི་གི་ཉ་ཆི་ཟེར་གོ་གི་ཡ། མོ་རེད་མོ་ར། མོ་ཟེར། དེང་སང་ཡན་ཅིན་རེད། དང་མ་མོ་རེད་མོ། དེང་སང་ཡན་ཅིན། ད་སྒྲ་ཡན་ཅིན་ཟེར་ན་སྒྲ་ཚིག་གཉིས་ར། དང་མ་མོ་ཟེར་འདི། ད་འུ་ཅག་བོད་སྐད་གི་ཆི་རེད་ན། མིག་ར་ག་ད་སྒྲ་ཚིག་རྐྱང་བ་ཅན་རེད། སྒྲ་ཚིག་རྐྱང་བ་ཅན་རྐྱང་བ་ཅན་ཟེར་གོ་ནོ་དེ་ཟེར་གོ་ནོ་གི། ད་སྒྲ་ཚིག་རྐྱང་བ་ཅན། ད་ངས་འདི་ག་བལྟས་སོང་ན་འུ་ཅག་རྒྱལ་རོང་སྐད་ཆ་འདི་བོད་སྐད་གི་གདོད་མའི་སྐད་ཆ་ཡིན་པའི་དབང་དུ་བཏང་ན་འུ་ཅག་བོད་སྐད་རྐྱང་བ་ཅན་མིན་ཁ་ན་མ་ཟེར་ངས་བཤད་ན། སྣ། ས་ན་བཏགས་སྣ། ར་ན་བཏགས་ར་རེད་ཀྱི། ན་ང་ཚོ་ན་དུ་ན་དུ་ཆེ་ཀྱི། དུ་ན། དུ་མིག་མིག་ཟེར་གི་མེད་གི། དུ་མིག་སྙིག་ཟེར་གི་མེད་གི། དུ་སྙིག་འུ་ཅག་རྒྱལ་རོང་སྐད་ཆ་འདི་འུ་ཅག་བོད་སྐད་ཡིན་པའི་དབང་དུ་བཏང་ན། རྒྱལ་རོང་སྐད་ཆ་འུ་ཅག་བོད་སྐད་ཡིན་ཟེར་གི་ཡོད་གོ་མི་གི་ན། འོ་དོ་བརྡ་རྙིང་ཡིན་ཟེར་གོ། བརྡ་རྙིང་བཏང་ན་ད་འུ་ཅག་བོད་ཡིག་གི་ཡི་གེ་འབྲི་དུས་མ་ཡ་བཏགས་མྱ་གི་གུ་མྱི་ག་བཞག་མྱིག་རེད། དང་མ་མ་ཡ་བཏགས་མྱ་གི་གུ་མྱི་ག་བཞག་མྱིག་ད་དེང་སང་མ་གི་གུ་མི་ག་བཞག་མིག་རེད། དང་མ་བཏང་ཡོང་ན་ཡ་བཏགས་ཟེར་གོ་ནི། དེ་ མིག་མིག་སྐད་གསལ་བྱེད་བྱེད་ལ་ཅི་དང་སྐད་ཅི་དང་འགྱུར་ལྡོག་བྱུང་ན། རྒྱལ་རོང་སྐད་ཆ་ན་སྤྱི་ལོ་དུས་རབས་བཞི་བ་དུས་རབས་གསུམ་པ་དུས་རབས་གཉིས་པ་གི་སྐད་ཀྱི་བོད་སྐད་ཀྱི་ནང་ན་ང་ཚོས་དེའི་སྔོན་ཚོ་ན་དུ་ཞིག་སྒྲ་ཞིག་ཡོད་པ་འདྲ། དུ་མིག་དུ་མྱིག་དེ་ཡིན་དང་ན་ད་དུ་མྱིག་ཟེར་གོ་ནོ་འདི་ཆི་ན་འུ་ཆོ་རྒྱ་སྐད་ཀྱི་མུ་རེད་ཡོད་པའི་ཧ་ཅང་མུ་རེད། ན་བོད་སྐད་ལ་དེ་ཁྱད་ཆོས་དེ་མེད་གི། དུ་མྱིག་ཟེར་ན་ཆོག་གི། སྒྲ་ཚིག་གཉིས་ཀྱི་སྤྱི་གྲུབ་པ། ད་འདི་ཚང་མ་ཞིག་གི་ཅི་ཟ་གི་སྐད་ཆ་ལ་ཞིབ་འཇུག་བྱེད་པའི་ཚེ་ན་ཞིག་མཉམ་པར་འཇོག་གོ། ད་གང་ལྟར་ཀྱང་བོད་རྒྱ་སྐད་ཁོངས་ཀྱི་ཁྱད་ཆོས་སྒྲ་ཚིག་རྐྱང་བ་ཅན་གྱི་མིང་གཞི་མིང་ཟེར་གོ་ནོ་དེ་བཤད་གོ། ཚང་མ་དེ་མོ་ཟེར། དེ་ཁེ་ཉོ། གོ་རིམ་དང་ཚིག་ཕྲད་ནི་བརྡ་སྤྲོད་ཀྱི་གོ་དོན་མཚོན་བྱེད་ཀྱི་ཐབས་ལམ་གཙོ་བོ་ཡིན་ཟེར། ད་ཅི་མིང་གཞི་ཅན་གྱི་སྐད་ཆ་གི་དེ་གོ་རིམ། ཚིག་གི་ནང་གི་གོ་རིམ་ར་ཚིག་གི་ནང་གི་ཚིག་ཕྲད་འདི་དེ་ནི་ད་བརྡ་སྤྲོད་ཀྱི་གོ་དོན་འདི་མཚོན་གི་ཡོད་དེ། འདི་ཅི། ད་བོད་སྐད་ལ་ལྟ་བུ་མཚོན་ན་གོ་རིམ་གཙོ་བོ་མ་རེད་མོ། ཅི་ད་ཅི་བྱས་ན། བོད་སྐད་ལ་མཚོན་ན་ཚིག་ཕྲད་གཙོ་བོ་རེད་འདི། ཚིག་ཕྲད། ཅི་བོད་ཀྱི་སྐད་ལ་ད་ཚིག་ཕྲད་གཙོ་བོ་ཡིན་ཡ། དེ་གི་ད་སུམ་ཅུ་པ་རྩ་བ་ནང་ན་ཚིག་ཕྲད་ཏག་ཏག་བཤད་བཏང་། སུམ་ཅུ་པ་རྩ་བ་གི་ཚིག་བཤད་གི་ཡོད། རྟགས་ཀྱི་འཇུག་པ་གི་མིང་བཤད་གི་ཡོད་དུ་ཟེར། སྤྱིར་བཏང་གི་ད་ངོ་མ་སུམ་ཅུ་པ་ན་ནི་ཡི་རྒྱལ་པོ་བཤད་རྒྱུ་དེ་རུང་། ནི་ཡི་རྒྱལ་པོ་ད་བཤད་དགོས་ན་ད་སི་རི་ཏ་ན་ལ་ཏི་ར་ཀི་ཅི་ཅི་ཡི་ང་བོར་མོ་དེ་བཤད་དགོས་ན་ཚིག་གི་ནང་གི་བཤད་དགོས། གཞུང་གི་རྗེས་འཇུག་བཅུ་བོ་རེད། རྗེས་འཇུག་བཅུ་བོ་གི་ནས་སུམ་ཅུ་པ་ད་ཞིག་རྩ་རེད། རྗེས་འཇུག་བཅུ་བོའི་དོན་ཤེས་ན་ཟེར་གོ་གི་མོ། རྗེས་འཇུག་བཅུ་བོའི་དོན་ཤེས་ན་འབྲི་དང་ཀློག་དང་བཤད་ནི་ཅི། རྗེས་འཇུག་བཅུ། རྗེས་འཇུག་བཅུ་བོ་ད་སུམ་ཅུ་པ་བཤད་དང་། རྩ་རེད། ཞིག་གི་དེ་ད་འབྱེད་ཚིག་ཡོད་པ་ཅིག་སོ་ཟེར། འབྱེད་ཚིག་ཟེར་གོ་ནོ་འདི་ཅི་ད་རྒྱ་སྐད་ཀྱི་ལེའང་ཚིག་ཟེར་གོ་ནོ་དེ་རེད། འདི་ཅི་མང་ང་གི་བཤད་དང་ནི་ཅི་བོད་སྐད་ལ་འབྱེད་ཚིག་ཡོད་མེད་འདི་ཡང་ད་ཨར་ཐི་སྐད་ཁོངས་ཆེ་ཆེ་ར་ཅིག་ད། འདི་སྐད་རིགས་19ཡོད་ཅིང་འདིའི་ནང་ན་འདི་ན་ཐུར་ཁི། འདི། ཐུར་ཁི་གཞི་གཙོ། མོང་གོལ། འདི་མོང་གོལ་གཞི་གཙོ། ཐུང་གུ་སུ་གཞི་གཙོ། ཐུང་གུ་སུ་འདི་མན་ཇུ་ན། འདི་ར་གཞི་གཙོ་གསུམ་རེད། སྐད་སྡེ་གསུམ་གྱིས་གྲུབ་པ་རེད་འདི། སྐད་སྡེ་གསུམ། ཐུར་ཁི་ཟེར་གོ་ནོ་འདི་ཅི་གྲུ་གུ་རེད། ཅི་གྲུ་གུ། གྲུ་གུ་གི་སྐད་ཆ་རེད། ཏ་ར་བཏགས་གྲ་ཞབས་ཀྱུ་གྲུ་ག་ཞབས་ཀྱུ་གུ་ཟེར་གོ་ནོ་གྲུ་གུ་སྐད་དུ་ཟེར་གོ་ནོ་གྲུ་གུ་དེ་རེད། ད་འདི་ཉམས་སོང་གྲུ་གུ་སྐད་ཆ་འདི། ཅི་ངས་ན་ངས་ཚིག་མཛོད་བཤད་པའི་སྐབས་སུ་ཡིན་ན་ཅི་ཚིག་མཛོད་ཟེར། ཐུར་ཁེ་ད་ཚིག་དེ་ཟིག་བཤད་དང་ང་། དེ་ད་ད་ཐུར་ཁེ་ཟེར་གོ་ནོ་འདི་རེད། དེ་གི་ད་མོང་གོལ་ད་བཤད་མ་དགོས། ད་སོག་པོ་ཚང་མ་ཤེས། དེ་ནས་ཐུང་གུ་སུ་མན་ཇུ། ད་མན་ཇུའི་སྐད་ཆ་འདི་ཐུང་གུ་སུ་འདི་ན་ཟེར། འདི་ཚོ་གསུམ་པོ་ཉིད་ད་ཨར་ཐི་སྐད་ཁོངས། ད་འུ་ཅི་ས་ཁྲ་ཐོག་གི་དེ་ན་ཅི་བོད་གི་ཡིན་ན་བྱང་ཕྱོགས། རྒྱལ་ཁབ་འདི་ཚང་མ་བོད་གི་བྱང་ཕྱོགས་ན་ཡོད་ནོ་ཚང་མ་ཨར་ཐི་སྐད་ཁོངས་ན་གཏོགས་ནི། བོད་གི་ཡིན་ན་ཤར་ཕྱོགས་རྒྱལ་ཁབ་ཚང་མ་བོད་རྒྱ་སྐད་ཁོངས་ན་གཏོགས་ནི། བོད་གི་ཡིན་ན་ལྷོ་ཕྱོགས་དང་ཡིན་ན་ནུབ་ཕྱོགས་ཚང་མ་དབྱིན་བོད་སྐད་ཁོངས་ན་གཏོགས་ནི། ས་ཁྲ་རྟགས་བརྒྱད་དང་ད་ཡ་མཚན་རེ་ཟུང་འཛམ་བུ་གླིང་གི་སྐད་རིགས་ཆགས་ཚུལ་འདི་སའི་གོ་ལའི་སྟེང་བཤད་སོང་ན། ད་ཁ་ཡིས་བཤད་ན་ཨ་ཅི་བོད་སྐད་འདི་ཨར་ཐི་སྐད་ཁོངས་རེད། རྒྱུ་མཚན་ཆི་ན་སོག་སྐད་ལ་ན་ཡིག་བརྒྱད་ཡོད་གོ་མོ། སོག་སྐད་ལ་ན་ཡིག་བརྒྱད་ཡོད། ཨ་ཅི་བོད་སྐད་ལ་རེ་ན་ཡིག་བརྒྱད་ཡོད། ད་ན་ཡིག་སྟེང་ནས་འདྲ་ས་ཡོད་གི་ཟེར་ནས་དེ་ཨ་ཅི་ཞི་ཐེན་ལུང་ཤུན། ཨོ་མ་རེད། ཞི་ཐེན་ལུང་ཤུན་ཆོ་པིན་ཝན་ཐའི་ལང་། ཆོ་པིན་ཝན་ཐའི་ལང་། ཆོ་པིན་ཝན་ཐའི་ལང་ཟེར་དེ་མོ་ཟིག་གི་ཡི་གེ་ས་རྒྱུས་རིག་པ་ཟེར། 语言地理学 ཟེར་དཔེ་ཆ་དེ་མོ་ཟིག་དཔེ་ཆ་ཞིག་ཉང་མང་དུ་གྲགས་པ་རེད། ཞིག་ད་རྒྱ་ཡིག་བསྒྱུར་བཞག་དེའི་ནང་ན་ད་ཨ་ཅི་བོད་གི་སྐད་ཆ་འདི་གང་ང་འགྲིག་གི་ཨེ་འགྲིག་གི་ཟེར་ན་ཨར་ཐི་སྐད་ཁོངས་ན་བཞག་ན་འགྲིག་བཞག་ན་འགྲིག་གི་ཟེར་མེད་གི། བོད་སྐད་ད་ཨར་ཐི་སྐད་ཁོངས་ནང་ན་ཞིག་འདྲ་བའི་ཆ་མང་དུ་སྣང་དུ་ཟེར་སྐད་ཆ་དེ་མོ་ཟེར། ཆོ་པིན་ཝན་ཐའི་ལང་ཞིག་འཛམ་གླིང་ན་སྐད་གྲགས་ཆེ་ནོ་སྐད་བརྡ་རིག་པ་ཞིག་རེད། དེ་གི་ད་ཁྱད་ཆོས་ཆི་ན་ཁ་རྐྱང་གི་དབྱངས་ལྡན་པ་འདི། ཁ་རྐྱང་གི་དབྱངས་ལྡན་པ། ཁ་རྐྱང་གི་དབྱངས་ལྡན་པ་འདི། དེ་ཕྱིར་ད་འུ་ཅི་བོད་སྐད་ལ་ཁ་རྐྱང་གི་དབྱངས་རེད་མོ། དང་མ་དབྱངས་བཞི་རེད་མོ་འདི། ཨ་ཨི་ཨི་ཨུ་རེད་མོ་འདི། ཁ་རྐྱང་གི་དབྱངས་ལྡན་པ། ལེགས་སྦྱར་སྐད་ལྟ་བུ་མཚོན་ན་ཁ་རྐྱང་གི་དབྱངས་ལྡན་པ་མ་རེད། གཉིས་གཉིས་ཡོད་གི་འདི། ཨའི། ཨའོ། ཨ་ཐ་ཡོད་གི། ཨའི། ཨའོ། འུ་ཅི་གི་གི་འགྲེང་བུ་གཉིས་ཅན་པོ་དེ་ཨའི། ན་རོ་གཉིས་ཅན་པོ་དེ་ཨའོ་དེ་རེད། ཨའོ། ཨ་ར་ཨུ་གཉིས་གྲུབ་པ་རེད། ཨའོ། འགྲེང་བུ་གཉིས་ཅན་པོ་དེ་ཨའི། ལེགས་སྦྱར་སྐད་ལྟ་བུ་མཚོན་ན་གཉིས་འདུས་ཀྱི་དབྱངས་རེད། ད་ཨར་ཐི་སྐད་ཁོངས་ལྟ་བུ་ན་ཁ་རྐྱང་གི་དབྱངས་ལྡན་པ་དེ་ཟེར་དགོས། ད་དེང་སང་འུ་ཅི་ལྷ་སའི་ཡུལ་སྐད་ཀྱི་ནང་ན་འདི་ཡོད། རྒྱུན་འཇགས་ཀྱི་སྒྲ་ལྕི་མོ་ཡོད་པ་འདི་རེད་འདི། འདི། སྒྲ་གི་ལྕི་ཡང་འདི། ད་འདི་འུ་ཅི་བོད་སྐད་ལ་མེད་གི། སྒྲ་གི་ལྕི་ཡང་གི་ཁྱད་པར་འདི། མེད་ཀ་ཨར་ཁྱོ། འུ་ཅི་ལྕི་ཡང་གི་སྐད་བཤད་དང་། སྒྲ་གི་ལྕི་ཡང་། ད་འདི་ནི་ཞིག་ད། ཉན་འདུས་གསལ་བྱེད་དང་ཁ་རྐྱང་གསལ་བྱེད་ར་དང་ལ་དང་ང་སྤྱིར་བཏང་དུ་མིང་མགོར་མི་འབྱུང་འདི། ད་འུ་ཅི་སྐད་བརྡ་རིག་པ་གི་བརྡ་ཆད་ཏག་ཏག་བེད་སྤྱོད་དང་། ཅི་ཉན་འདུས་གསལ་བྱེད་ཟེར་ཧ་གོ་དགོས། ཁ་རྐྱང་གསལ་བྱེད་ཧ་གོ་དགོས། ད་འུ་ཅི་སྐད་བརྡ་རིག་པ་གི་བརྡ་ཆད་རེད་འདི། ཅི་ཚང་མ་འདི་འགྲེལ་བཤད་རྒྱག་ལེ་བུ་ལང་། ཉན་འདིའི་གསལ་བྱེད་དང་ཁ་རྐྱང་གསལ་བྱེད་ར་དང་ལ་ང་སྤྱིར་བཏང་དུ་མིང་གི་མགོ་མི་ཡོང་ཚུལ། འདི་ར་དང་ལ་མིང་གི་མགོ་མི་ཡོང་ཚུལ། ད་ང་རང་ཟེར་ན་ར་ང་བཞག་རང་ལྟ་བུ་མཚོན་རྒྱུ་ན་ཅི་བོད་སྐད་ལྟ་བུ་མཚོན་ན་ར་འདི་མགོ་ན་འདི་ར་ང་བཞག་རང་ར་མགོ་ན། ཁོས་བཤད་རྒྱུ་ན་མོ་དེ་རེད། འདི་ར་དང་ལ། ལ་ང་བཞག་ལང་། ང་ང་ག་བཞག་ངག། ངག་ལྟ་བུ་མཚོན་རྒྱུ་ན་ཅི་སྒྲ་ཚིགས་འདིའི་ནང་གི་ང་མིང་གི་རིམ་པ་བཤད་རྒྱུ་ན་ང་དེ་ནས་ཨ་དེ་ནས་ག་རེད་མོ། འདི་གི་རིམ་པ་འདི་བཤད་དགོས་འདི། ཁི་གི་འདི་ཡ་མཚན་རེད་འདི། ཨར་ཐའི་སྐད་ཁོངས་ནང་ནས་ཡིན་རྒྱུ་ན་ར་དང་ལ་ང་འདི་སྤྱིར་བཏང་དུ་མིང་མགོ་མི་འབྱུང་། མིང་གཞི་མི་བྱེད། ཟུར་སྣོན་གྱི་གྲུབ་ཆ་ནི་མིང་བསྒྱུར་བ་དང་བརྡ་སྤྲོད་མཚོན་བྱེད་ཀྱི་ཐབས་ཤེས་གཙོ་བོ་ཡིན་པ། ད་ཅི་འགྱུར་བའི་སྐད་ཆ་གི་ཁྱད་ཆོས། ད་གོང་ནས་ཅི་འགྱུར་བའི་སྐད་ཆ་གི་ཁྱད་ཆོས་ད་ཟུར་སྣོན་གྱི་གྲུབ་ཆ་འདི་ཡིན་མོ། ཨ་རེད། གཞུག་ནས་ཚིག་ཡོད། གཞུག་ནས་ཚིག། གཞུག་ནས་ཚིག་ཟེར་གོ་ནོ་འདི་ད་འུ་ཆོས་དེ་གི་དོན་འདི་后置词ཟེར་གོ་ནོ་དེ་རེད། རྒྱ་སྐད་གི་གསུང་གི་ཡིན་རྒྱུ་ན་ཅི་སློབ་ཁང་དུ་ཟེར་གོ་ནོ་དེ་དེ་གི་མིང་གི་སྔ་གཞུག་གི་བཤད་ན་ཕྲད་ཚང་མ་མིང་གི་ལྟག་ག་ན་ཡོད་ནོ་དེ་རེད། ཁི་ཆོ་གི་དུ་སློབ་ཁང་མི་ཟེར་གི་ཅང་མི་དེ་རེད། ནང་དོན་ན་མོ་གཞུག་ནས་ཚང་མ། སྐད་རིགས་མང་ཆེ་བ་ལ་ངོ་བོ་ཙམ་བརྗོད་པ་ཡོད་པ་ལས་གཞན་ད་རུང་འབྲེལ་བའི་སྒྲ། ཡུལ་གྱི་སྒྲ། ད་གནས་གཞི་འབྱུང་ཁུངས་ལ་སོགས་ཡོད་པ་ལྟ་བུ་ནི་ཡིན་བཤད་བཏང་ན་འདི། ད་འུ་ཆོ་བོད་སྐད་ར་འདི་ཡོད་གི་མོ་ནི། འདི་ཡོད། དེ་ག་ཨར་ཐའི་སྐད་ཁོངས་གི་ཁྱད་ཆོས་ན་མོ་འདི་མོ་ཟེར། དེ་ག་ད་ཡ་གླིང་ལྷོ་མའི་སྐད་ཁོངས་འདི་གི་ཁྱད་ཆོས་ཤིག་མོ། དབུས་སྐད་ཟེར་བ་དེ་བ་ཙུ་ཟེར་ནོ་བ་ཞི་ཟེར་ནོ་འདི་རེད། བླངས། ད་འདི་ཚང་མ་ཡུན་ནན་ར་འདི་ཚང་ན་ཧ་ར་ཞིང་ཆེན་འདི་ཚང་ན་ཡོད་ནོ་གི་སྐད་ཅིག་དང་། ཅི་ལ་ཁྱད་ཆོས་ན་འདི་མོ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 ། འདི་ཉན་འདིའི་གསལ་བྱེད་ཀྱི་གསལ་བྱེད་ཀྱི་སྲིང་མོ་ཡོད། ཉན་འདིའི་དབྱངས་དང་ཉན་འདིའི་གསལ་བྱེད་ཀྱི་མཇུག་མ་ཡོད་པ། རྗེས་ང་རོ་མེད་ཟེར་གི་འདི། དབྱངས་ལ་དལ་ལྷོད་ཀྱི་ཁྱད་པར་ཡོད་པ་འདི་འུ་ཆོས་ཤེས་ཀྱི་ཟེར་འདི། ཡ་གླིང་ལྷོ་མའི་སྐད་ཀྱི་ཁྱད་ཆོས་དལ་ལྷོད་ཀྱི་ཁྱད་པར། དབྱངས་ལ་དལ་ལྷོད་ཀྱི་ཁྱད་པར་ཡོད་པ་འདི། དལ་ལྷོད། ད་ངས་དེ་དུས་བོད་ཀྱི་སྐད་ལ་དལ་ལྷོད་ཁྱད་པར་མེད་གི། བོད་ཀྱི་སྐད་ལ་སྒྲ་ལྕི་ཡང་གི་ཁྱད་པར་མེད་གི། དེ་ཟེར་ན་སློབ་མ་དེ་དུས་སློབ་མ་མང་ཆེ་བ་གི་འདི་ར་མེད་གི་གང་ར་མེད་གི། ད་མེད་ན་ཆི་ཟིག་མ་དེ་ཟེར། དེ་ཟེར་གོ། དེ་གི་ཞིག་གི་འདི་སྐད་རིགས་ཀྱི་ཁྱད་ཆོས་ཟིག་ཡིན་པའི་ཆ་ནས་བཤད་སོང་ན་ད་འདི་འདི་ཁ་བཤད་ན་ད་འགྲིག་གི་ཡ། དལ་ལྷོད་ཀྱི་ཁྱད་པར་ད་གི་ག་བི། བི། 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 འུ་ཅག་གི་ངན་ཅན་ཚོ་དེ་ནི་ཨི། ཨི། དེ་གི་ནང་དོན་འདྲ་མོ་འུ་ཅག་བཤད་དང་མ་ཡང་དལ་ལྷོད་ཁྱད་པར། སྐད་སྒྲ་བརྗེ་སྤོར་ནི། སྐད་སྒྲ་བརྗེ་སྤོར་འདི། སྐད་སྒྲ་བརྗེ་སྤོར་ནི་མིང་གི་སྦྱོར་བ་དང་བརྡ་སྤྲོད་ཀྱི་ཐབས་ལམ་གཙོ་བོ་ཡིན་པ། སྐད་སྒྲ་བརྗེ་སྤོར། སྐད་སྒྲ་བརྗེ་སྤོར་འདི་འུ་ཅག་བཤད་དང་། ཐབས་ལམ་བརྡ་སྤྲོད་ཀྱི་ཐབས་ལམ་ན་སྐད་སྒྲ་བརྗེ་སྤོར་ཟེར་ནི་ཡོད་ནམ། ཟུར་སྣོན་གྱི་གྲུབ་ཆ་ལ་བརྟེན་ནས་མིང་སྦྱོར་དང་མིང་གི་དབྱེ་བ་འབྱེད་པ། ཁྱད་ཆོས་སྟོན་པའི་ཚིག་སྤྱིར་བཏང་དུ་ལྟེ་བའི་ཚིག་གི་རྗེས་སུ་ཡོད་པ་བཅས་སོ། ད་འདི་བོད་སྐད་ལ་ཁྱད་ཆོས་སྟོན་པའི་ཚིག་སྤྱིར་བཏང་དུ་ལྟེ་བའི་ཚིག་གི་རྗེས་སུ། ལྟེ་བའི་ཚིག་ཟེར་གོ་ནོ་འདི་核心词ཟེར་དེ་སྤྱིར་བཏང་ནི། ད་སྔ་གཞུག་བཤད་ན་འདི་འུ་ཆོ་ར་བོད་སྐད་གཅིག་ར་ཞིག་ནའང་ཁྱད་ཆོས་སྟོན་པའི་ཚིག་སྤྱིར་བཏང་དུ་ལྟེ་བའི་ཚིག་གི་རྗེས་སུ་ཡོད་པ་འདི་འུ་ཆོ་བོད་སྐད་ཀྱི་ཁྱད་ཆོས་རེད། ད་ཁི་གཉིས་ཀྱིས་བཤད་ནོ་ཁ་ཆེ་རྣ་ཉག་ཁ་ཆེ། ཁྱོད་གཉིས་ཁ་ཆེ་ཅན་ཟེར། ཁ་ཆེ་ཁྱི་ཁ་མི་ཟེར་གི་མོ། ཁ་ཆེ། རྒྱ་སྐད་ཡིན་ན་大嘴རེད་མོ། 嘴大མི་ཟེར་མོ། 大嘴འདི་འདི་གི་ཁྱད་ཆོས་ནི། ཁྱད་ཆོས་ནི་མིང་ལྟག་ག་ན་ཡོད་ནི་འུ་ཆོ་བོད་སྐད་ཀྱི་འདི་ལྟེ་བའི་ཚིག་གི་རྗེས་སུ་ཡོད་པ་ནི། ད་དགེ་རྒན། དོན་གྲུབ། དོན་གྲུབ་དགེ་རྒན། འདི་གི་ཁྱད་ཆོས། གྲོང་ཁྱེར་ལན་ཀྲུའུ་ཟེར་གོ་ག་ལན་ཀྲུའུ་གྲོང་ཁྱེར་ཟེར། ལྷ་ས་གྲོང་ཁྱེར་ཟེར་གོ་ག་གྲོང་ཁྱེར་ལྷ་ས་ཟེར། འདི་ལྟ་བུ་གྲོང་ཁྱེར་ལྷ་ས་གཉིས་སྔ་གཞུག་འདི་ཚང་མ་འུ་ཆོ་ཚང་མ་ཆོ་གི་འདི་ནན་ཏུའུ་སྐད་ཁོངས་ཁྱད་ཆོས། ད་འདི་ཅི་སོང་བ་ད། དེ་གི་ད་ཧན་བོད་སྐད་ཁོངས། ཧན་བོད་སྐད་ཁོངས་ད་དབྱིན་ཇི། ཨུ་རུ་སུ་སྐད། ཐ་ཇི་ཁི་སྐད་འདིའི་ཁོངས་སུ་གཏོགས་འདི་ཀྲུང་གོ་ན་ཡོད་ནི། ཀྲུང་གོ་ན་ཨུ་རུ་སུ་སྐད་ཐ་ཇི་སྐད། ད་འདི་ཡིན་ན་སྒྲའི་ང་རོ་མེད་པ་རྒྱུན་འཇགས་སྒྲ་ལྕི་མོ་ཡོད་པ་ན་འདི་མ་ཟིན། ད་དགེ་འདུན་ཆོས་འཕེལ་གི་ར་ཁི་གི་རྒྱན་ཁ་རུ་ཁི་སྐོར་རེ་ས་ཆ་ཐང་མ་ནང་ན་ས་བོ་བཤད་ཤེའོ། དེ་ན་ད་ཆེ་ཡིན་གྱི་ན་ཟུར་ལྟའི་དཔེ་ཆ་ད་སྐོར་ཟིན་འདི་མོ་ཟོ་གི་འདི་དཔེ་ཆ་འདི་ཞིག་སོང་བ་ཅིག་ཁོམ་པ་ཡོད་ན་ཞིག་སོང་བ་ཅིག་ལྟེ་ཡི་ད་སྤྲོ་གི་ཞིག་ཅིག་ཧྲ་གི། ད་རྒྱ་སྐད་གི་དཔེ་ཆ་འདི་ཆོ། འདི་ཞིག་ཅིག་ལྟ་གོ། འདི་ཞིག་སོང་བ་ལྟ་ཐུབ་ན་འདི་དཔེ་ཆ་འདི་ཞིག་འུ་ཆོ་དེང་རབས་སྐད་བརྡ་རིག་པ་ཞིབ་འཇུག་བྱེད་མཁན་ཞིག་ལ་མཚོན་ན་འདི་བ་གི་དཔེ་ཆ་ལྟ་རྒྱུ་ཞིག་གལ་ཆེན་རེད། འདི་དག་གོ། དེ་གི་ད་ཡིན་ན་འདི་དག་གོ་ཅི་དཔེ་ཆ་ཐོང་འདི་དག་གོ་ཅི་ནི་ཞིག་གོ། ད་འདི་རྒྱ་ཡིག་གི་ཡིན་ན་འདི་དེང་སང་པེ་ཅིན་སློབ་གྲྭ་ཆེན་མོ་ནས་ཅི་ཞིབ་འཇུག་གི་ལམ། ད་འདི་ལུགས་ཅན་མིན་འདི་ཞིག་གི་རྩ་ཟེར། འདི་མཁས་པ་ཆེན་མོ་རྩ། ད་ཏེ་ཆིང་ཤ་འདི་འུ་ཆོས་གྲངས་ཉུང་མི་རིགས་ཞིབ་འཇུག་བྱས་ནོ། འདི་དཔེ་ཆ་འདི་ཞིག་ར། འདི་ན་ཆོས་གྲངས་ཉུང་མི་རིགས་ཀྱི་སྐད་ཆ་ལ་ཞིབ་འཇུག་བྱས་ན་འདི་དཔེ་ཆ་འདི་ཞིག་ལྟ། ད་འདི་མ་ཤོད་ལེང་། གི་བརྩམས་པའི་普通人学教程ཞིག་ར། སྤྱིར་བཏང་གི་སྐད། ད་འུ་ཆོས་དཔེ་ཆ་འདི་གི་འུ་ཆོས་ད་སློབ་ཁྲིད་གོ་ནོ་འདི་གི་ཡིན་ན་རྩོམ་སྒྲིག་པ་ར་མ་ཤོད་ལེང་འདི་རེད། འདི་ཚང་མ་ཞིག་སྐད་གྲགས་འདི། དེ་ན་ད་ཅི་སྐད་བརྡ་རིག་པ་གི་སློབ་ཁྲིད་ད་ཕལ་ཆེར་ཡིན། ད་སོང་།